ད་བོད་པའི་སོ་སོའི་ཁོར་ཡུག་ལ་ལྟ་སྟངས་དང་རྒྱ་ནག་དབང་སྒྱུར་པ་ཞིག་བོད་པའི་ཁོར་ཡུག་ལ་ལྟ་སྟངས་གཉིས་ལ་དབྱེ་བ་ཡོང་གི་རེད་བ། དེ་ཡིན་ཙང་དབང་སྒྱུར་པ་ཞིག་གི་བསམ་བློ་འཁྱེར་སྟངས་དེའི་དབང་གིས་འདི་བོད་པའི་ཁོར་ཡུག་ལ་རིམ་པས་ཉམས་རྒུད་ཕྱིན་ཡོད་པ། དེ་ཉམས་རྒུད་ཕྱིན་ཡོད་པ་དེའི་དབང་གིས་ནི་བོད་ཙམ་མ་ཡིན་པ་ནི་རྒྱ་ནག་དང་ཨེ་ཤི་ཡ་རྒྱལ་ཁབ་གཞན་དུ་གཞན་ལ་ནི་མ་འོངས་པ་ཆུ་ཡི་དཀའ་ངལ་འཕྲད་ཀྱི་རེད། དཔེར་ན་ཨ་ནི་སྔོན་མ་ད་ང་ཚོ་ལྟ་བུ་བོད་ལ་ཡོད་པའི་སྐབས་སུ་ལ་ཨ་ནི་ག་བ་ཆུ་ག་དུས་གཏོང་སྙིང་བྲོ་ན་ཨ་ནི་མར་ཉ་གཅིག་ཆུ་ཡོང་ས་ལ་གཏོང་ཆོག་པ། ཡིན་ན་ཡང་ད་ད་ལྟའི་ཆར་བོད་ལ་ཕར་འགྲོ་ཅིག་བྱས་པ་ཡིན་ན་དེ་འདྲའི་གི་དེ་ལྷག་མེད་པ། གང་ཡིན་ཟེར་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་བྱས་པའི་དབང་གིས་ཆུ་འབག་བཙོག་ཤོར་ཡ། ཆུ་རགས་བརྒྱབ་པའི་དབང་གིས་ཆུ་གི་གནས་སྟངས་ཏག་ཏག་བསྡད་མེད་པ། That the Chinese government too will have to rethink its strategy because China also is going through major ecological crises. རྒྱ་ནག་གཞུང་གིས་བོད་ཀྱི་རྒྱུག་ཆུ་ཁག་གི་ཐོག་ལ་ཆུ་རགས་རྒྱུན་ཆད་མེད་པར་གསར་རྒྱག་བྱེད་མུས་ཡིན་པ་དེ་ཡི་རྗེས་འབྲས་ཐོག་ལ་ངེས་པར་དུ་བསམ་བློ་གཏོང་དགོས། རྒྱ་ནག་ནང་དུ་ཡང་ཁོར་ཡུག་གི་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད། རྒྱ་ནག་གིས་བོད་ནང་ཆུ་རགས་བརྒྱབ་པའི་རྐྱེན་གྱིས་རྒྱུག་ཆུ་འབབ་ཡུལ་གྱི་མི་མང་ཚོའི་འཚོ་གནས་ལ་ཡང་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་པས། རྒྱ་ནག་ཙམ་མིན་པར་རྒྱལ་ཁབ་གང་འདྲ་ཞིག་ཡིན་རུང་འཛུགས་སྐྲུན་ལས་གཞི་མ་སྤེལ་གོང་ཁོར་ཡུག་གི་གནས་བབ་དེ་ངེས་པར་དུ་བསམ་གཞིག་དགོས། ན་ད་དམིགས་བསལ་གྱི་ཁོར་ཡུག་རང་གི་ཁང་ད་ག་ལོ་ད་ཉམས་ཞིབ་དང་འདི་འདྲའི་སློབ་སྦྱོང་བྱེད་མཁན་ལ་དཔེ་རོགས་དངུལ་དམིགས་བསལ་གྱི་འདི་འདྲའི་གི་ད་དཔེ་ཉུང་ཉུང་རེད་ཡོད། འདི་རོགས་དངུལ་གྱི་ཐོག་ནས་མཐུན་རྐྱེན་སྦྱར་ཐུབ་ན་དཔེ་ཡག་པོ་འདུག་ཨ་ནི་གཅིག་ནས་ད་ང་ཚོ་དཔེར་ན་རྒྱ་གར་འདྲ་བོ་ཅིག་ཆ་བཞག་ན་ཅིག་ལམ་སྟོན་པ་འདི་འདྲ་དཔེ་དཀོན་པོ་རེད། དམིགས་བསལ་བོད་རང་གི་ཁོར་ཡུག་གི་སྒང་ལ་མཁས་དབང་དང་ཅིག་བོད་རང་གི་ག་ལོར་ད་བོད་རང་གི་གནད་དོན་གྱི་སྒང་ལ་མཁས་དབང་དང་འདི་འདྲ་དཔེ་ལམ་སྟོན་པ་ཉུང་ཉུང་ཡོད་དུས་སྒང་ལ་ཡང་སོ་སོ་གི་ཅིག་སློབ་སྦྱོང་ཚད་མཐོ་བོ་ད་འབུམ་རམས་པ་དང་འདི་འདྲ་བྱེད་པའི་སྐབས་ལ་ལམ་སྟོན་པ་འདི་འདྲ་ཡག་པོ་མེད་ན་ཡང་ཞིབ་འཇུག་དེ་ཚད་ལྡན་མ་ཡོང་བ་གི་འདི་འདྲ་གི་དཀའ་ངལ་ཡོད་དུས་སྒང་ལ། ཨ་ནི་དེ་ཕྱི་རྒྱལ་ཁག་ལ་དེ་འདྲའི་ཡོད་པ་དེ་ཚོ་གི་ལམ་སྟོན་པ་དང་དེ་འདྲའི་རོགས་རམ་གནང་ཐུབ་ན་དཔེ་ཡག་པོ་འདུག་ལབ་ནས་གཅིག་བསམ་གྱི་འདུག་ཨ་ནི། དཔལ་འབྱོར་ཐོག་ནས་གནོད་མ་སྐྱེལ་བའི་ད་ཁོར་ཡུག་ཐོག་ལ་ཡིན་པ་ཡིན་ནའི། མི་མང་ཐོག་ལ་ཡིན་པ་ཡིན་ནའི་དེ་ལ་གནོད་མ་སྐྱེལ་བའི་གི་ཨ་ནི་དངུལ་དེ་ག་པར་ག་པར་མ་རྩ་བླུག་གི་ཡོད་མེད་དེ་འོ་འདི་ཐོག་ལ་ང་ཚོས་ཀྱི་ཀམ་པ་ནི་དེ་གི་འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ཁྱོན་བསྡོམས་པ་བྱས་པ་ཡིན་ན་ང་ཚོའི་གི་ཀམ་པ་ནི་གི་ད་ཁང་པ་བཟོ་ཚོང་དེ་བཟོས་པ་དང་བཙོང་བ་བྱས་ན་ང་ཚོ་བི་ལི་ཡོན་7་གྱི་དེ་འདྲའི་ཅིག་ལ་འགན་འཛིན་ནང་ལ་ང་བྱེད་ཀྱི་ཡོད་རེད་བ། དེའི་རྐྱེན་གྱིས་ཨ་ནི་ད་ལྟའི་གི་ཀོན་ཕ་རེན་སི་དེ་ལ་ཁོ་རང་ཚོས་ཀྱི་ད་སྐད་ཆ་བཤད་གསུང་བསྡད་ཡ་དེ་ད་སྒེར་གྱི་ཚོང་པ་མང་པོ་ཅིག་གིས་ད་མ་རྩ་བླུགས་བྱེད་དུས་སྐབས་སུ་ཁོར་ཡུག་ལ་གནོད་སྐྱེལ་མ་ཡོང་ཆེད་པ་བྱས་ནས་དེ་འདྲའི་གི་དཔེ་མཚོན་ཕྱོགས་ནས་ཨ་ནི་ང་དེ་ལ་བཀའ་མོལ་ཞུ་ཡ་གི་གོ་སྐབས་རག་སོང་ར། དེ་བྱས་ནས་ང་ཡི་དེ་སྐད་བཤད་ག་ཡོང་ཡིན་ཞུ་ཡ་ཡིན།